བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་12དང་། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་16རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། ཨ་རི་དང་སུད་སི་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་གཟའ་འཁོར་འདིའི་ནང་ལ་འདི་ག་བོད་ཀྱི་བརྙན་འཕྲིན་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དམིགས་བསལ་བཅར་འདྲི་ཞུས་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པར། མགོན་པོ་གང་ཉིད་ཀྱི་ཞབས་པུས་དྭངས་སྐྱེད་ཡག་པོ་ཡོང་བཞིན་ཡོད་པ་བཀའ་སྩལ་སོང་བའི་སྐོར་ལ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཕྱིར་ཕེབས་ཐོན་མ་མཛད་གོང་། མགོན་པོ་གང་ཉིད་ལ་ཕྱི་ཚེས་22ཉིན་ཨ་རིའི་ནིའུ་ཡོག་ས་གནས་སུ་བོད་རིགས་མང་ཚོགས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་སྐོར་གསུངས་པ་མ་ཟད། ལམ་བར་དུ་སུད་སིར་བཞུགས་ཞག་མཛད་རིང་དེ་མཚུངས་ཀྱི་མཛད་འཆར་ཡོད་པ་གསུངས་ཡོད་པ་རེད། ང་མཇལ་ཁ་ཞུ་བའི་སྐབས་དེ་བཀའ་འདྲི་ཞུས་པ་ཡིན། ཨ་ནི་པུས་མོ་ཡར་རྒྱས་འགྲོ་གི་འདུག་ཟེར་ནས་བཀའ་གནང་གི་འདུག་དེ་ཡིན་དུས་ད་ད་ལྟ་གསལ་བསྒྲགས་འདུག་ཟེར་འབྱོར་ཟིན་པ་རེད། ད་8པའི་22ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚུར་ད་ལྟ་ནིའུ་ཡོག་ལ་ཆིབས་བསྒྱུར་མ་གནང་སྔོན་ལ་ཨ་ནི་ཉི་མ་གཅིག་ཞིག་འདི་ཁུལ་གྱི་དགོན་པ་བཅས་ལ་ཆིབས་བསྒྱུར་བྱས། དེ་ནས་མང་ཚོགས་ལ་ད་རྟེན་འབྲེལ་མཚོན་བྱེད་ཀྱི་བརྟན་བཞུགས་ཅིག་ཕུལ་ཡག་གི་གོ་སྐབས་ཅིག་འདུག་བྱས་ནས་ཚུར་ཆིབས་བསྒྱུར་མ་གནང་སྔོན་ནས་དེ་ཅིག་གོ་སྐབས་བསྐྲུན་གནང་གི་ཡོད་རེད། ཨ་ནི་དེ་ནས་ཚུར་སུད་སི་ལན་ལ་ཡང་འདུག་བྱས་ནས་མཛད་འཆར་གཅིག་པ་གཅིག་རྐྱང་ཞིག་བྱས། ཨ་ནི་དེ་ནས་རྒྱ་གར་ཚུར་ཞབས་སོར་འཁོད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་མཛད་རིམ་འདིའི་སྐོར་དང་འབྲེལ། ཨ་རིའི་སྐུ་ཚབ་དོན་ཁང་ནས་སྤེལ་བའི་གསལ་བསྒྲགས་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རིང་མིན་ཟླ་བ་འདིའི་ཚེས་22ཉིན་བྱང་ཨ་རིའི་བོད་རིགས་ཡོངས་དང་སོག་རིགས་ཧི་མ་ལ་ཡའི་རི་རྒྱུད་མི་མང་ཡོངས་ནས་ས་གནས་ནིའུ་ཡོག་ཏུ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་ཡོད་པ་རེད། ཕྱོགས་མཚུངས་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གསལ་བསྒྲགས་སྤེལ་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིང་མིན་ཟླ་བ་འདིའི་ཚེས་25ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་ས་གནས་མང་ཚོགས་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་བསྡུས་པའི་བཤད་ལུང་དང་མ་ཎིའི་ལྗགས་ལུང་བཀའ་དྲིན་སྩལ་རྒྱུ་ཡིན་པ་མ་ཟད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་འཁོད་ཡོད་པ་རེད། སྤྱིར་གོང་གི་གསལ་བསྒྲགས་གཞིར་བཟུང་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་23ཉིན་ཨ་རི་ནས་སུད་སིར་ཆིབས་བསྒྱུར་བསྐྱང་གི་འདུག་ལ། ཕྱི་ཚེས་26ཉིན་སུད་སི་ནས་རྒྱ་གར་དུ་ཆིབས་ཐོན་མཛད་རྒྱུ་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་རྒྱ་གར་ལ་རང་བཙན་ཐོབ་ནས་མི་ལོ་78འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་8པའི་ཚེས་15ཉིན་མོ་འདི་བཞིན་དབྱིན་གཞུང་གི་དབང་སྒྱུར་འོག་ནས་རྒྱ་གར་ལ་རང་བཙན་ཐོབ་སྟེ་མི་ལོ་78འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་རྒྱ་གར་གཞུང་མང་གཉིས་ཙམ་མ་ཟད། བཙན་བྱོལ་བོད་མི་རྣམས་ནས་ཀྱང་གནས་ཡུལ་རྒྱ་གར་གྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གསེར་ཏོག་མཆོད་རྟེན་མདུན་ཐང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་དྲུང་འཕར་རྣམ་པས་གཙོས་པའི་དྲུང་ལས་ཡན་གྱི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་འབྲེལ། འཛམ་གླིང་དམག་ཆེན་གཉིས་པའི་རྗེས་རྒྱ་གར་མཚོན་པའི་རྒྱལ་ཁབ་མང་པོ་ཞིག་ལ་རྒྱ་སྐྱེད་རིང་ལུགས་འོག་ནས་རང་བཙན་ཐོབ་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་རྒྱ་གར་ལ་རང་བཙན་ཐོབ་སྟེ་ལོ་ངོ་གསུམ་རྗེས་བོད་དེ་རྒྱ་ནག་དམར་ཤོག་གཞུང་གི་བཙན་འོག་ཏུ་ཚུད་པར། བོད་མི་རྣམས་བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་དགོས་བྱུང་ཡོད་སྐོར་གསུངས་ཏེ། རྒྱལ་སྤྱིའི་ནང་བོད་དོན་གོ་རྟོགས་སྤེལ་རྒྱུ་དང་། བོད་དོན་ལ་རྒྱབ་སྐྱོར་འཐབ་རྩོད་ཀྱིས་བོད་ཀྱི་བདེན་མཐའ་གསལ་ཐབས་ལ་ཚང་མས་ནུས་པ་མཉམ་སྤུངས་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ཚོགས་དྲ་ལམ་X བརྒྱུད་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་བོད་དང་བོད་མིར་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཡང་ཞུས་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། ཉེ་ལམ་ཕྱི་ཚེས་5ནས་9བར་ཉིན་གྲངས་ལྔའི་རིང་ལ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་སྡེ་ཚན་གཉིས་ལ་ཆ་བགོས་གནང་སྟེ། རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་དང་། སྲིད་དོན་ཚོགས་པ་ཁག་11གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་28། ལྡི་ལི་ས་གནས་གྲོས་ཚོགས་ཀྱི་འཐུས་མི་གཉིས། BJP སྲིད་དོན་ཚོགས་པའི་རྒྱལ་ཡོངས་དྲུང་ཆེ་དང་མགྲིན་ཚབ་པ། ཇ་ན་ཏ་དཱལ་སྲིད་དོན་ཚོགས་པའི་རྒྱལ་ཡོངས་དྲུང་ཆེ། རྒྱ་གར་གྲོས་ཚོགས་འཐུས་མི་དང་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་དྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་གཉིས་བཅས་ཁྱོན་རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་44དང་ལྷན་དུ་མཇལ་འཕྲད་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཞུ་སྐུལ་གནང་ཡོད་པ་རེད། གཞན་ཡང་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་ཁྲོད་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་དང་འབྲེལ་ཚོགས་གཙོ་དང་ཚོགས་གཞོན་བསྐོ་གཞག་གནང་ཐུབ་པ་བྱུང་ཡོད་ལ། ལྷག་པར་དུ་རྒྱ་གར་གྲོས་ཚོགས་གོང་མའི་ཚོགས་དུས་ཐེངས་265པའི་ཐོག་སྤྱི་འཐུས་རྣམ་པ་ཟུར་ཉན་དུ་ཆེད་ཕེབས་གནང་བ་སོགས་ཐེངས་འདིའི་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་ལས་རིམ་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཉེ་ལམ་སྤྱི་ཟླ་8པའི་ཚེས་8ཉིན་སྐབས་12པའི་བོད་མི་མང་སྤྱི་འཐུས་དྭང་ཤར་ཡོན་ཏན་རྒྱ་མཚོ་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་དམ་པ་ཁོང་སྐུ་ཚེ་མ་ཟིན་པར་བློ་ཕམ་དང་སྦྲགས། དམ་པ་ཁོང་གིས་བོད་བསྟན་སྲིད་མི་རིགས་དང་བོད་མི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐའ་གསོས་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་ཏེ་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་11རེས་གཟའ་ཉི་མའི་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་གར་གླུའི་རིག་རྩལ་ཁང་དུ། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་65འཁོར་བའི་དུས་དྲན་དང་བསྟུན། རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་ལ་རྐང་གྲུག་གླུ་གཞས་འགྲན་བསྡུར་གྱིས་མཐའ་མའི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་དྲན་དང་བསྟུན། ཕྱི་ལོ་2024ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་འགྲན་བསྡུར་གྱི་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཡ་ཤི་བིར་སིང་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་འགན་འཛིན་ལས་སྣེ་རྣམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཟློས་གར་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་བཙན་བྱོལ་དུ་ཕེབས་མ་ཐག་བོད་གཞུང་ཟློས་གར་གསར་འཛུགས་གནང་ཞིང་། སྐབས་དེ་དུས་ཀྱི་མི་རབས་རྒན་པ་རྣམ་པས་སྐུ་ལས་བསྐྱོན་པ་ལ་བརྟེན་ནས་ད་ལྟ་སྒྲིག་འཛུགས་འདི་ཉིད་ཚགས་ཚུད་ངང་གནས་ཡོད་པ་འགྲེལ་བརྗོད་གནང་ཞིང་། འདི་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་ཀྱི་འགྲན་བསྡུར་ཁྲོད་ལ་རྐྱང་གཞས་དང་ཞབས་གཞས། བྲོ་པ་བྲོ་མ་རྣམས་ཀྱི་རྣམ་འགྱུར། ཆས་གོས་སོགས་གང་ཅིའི་ཐད་ནས་སྔར་དང་མི་འདྲ་བར་ཚད་མཐོ་བའི་སྒོ་ནས་གཟིགས་འབུལ་གནང་བར་ལེགས་གསོལ་བསྔགས་བརྗོད་གནང་ཡོད་པ་རེད། ཨ་ནི་ཚང་མ་ལོ་ཡག་ཐག་ཆོད་གནང་སོང་། ཨ་ནི་བརྗོད་གཞི་ཚོ་གི་ཡག་པོ་འདུག་རྐང་གཞས་ཚོ་ཡིན་པ་ཡིན་ནའི་གཞས་གདམ་ཡག་ཚོ་ད་ལྟའི་བོད་ནང་ལོགས་གནས་སྟངས་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་ཐོག་ནས་འདི་ལོ་ཕུལ་ཡག་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཨ་ནི་གཞས་ད་ལྟ་མདོ་སྨད་ཀྱི་འཁྲབ་གཞས་ཚོ་རེད། མདོ་སྟོད་ཀྱི་འཁྲབ་གཞས་ཚོ་རེད། དེ་ཚོ་ཚང་མ་ལོ་ད་རིང་ཏོག་ཙམ་སྔ་མ་དང་མ་འདྲ་བའི་འཁྲབ་གཞས་ག་ཚོད་རྒྱན་གོས་ཚོ་ཡིན་ནའི་ཡང་སྔོན་ལ་མཇལ་མ་མྱོང་བའི་དེ་འདྲ་ཅིག་མཇལ་གོ་བྱུང་སོང་། འཁྲབ་ཡག་ཚོ་ཡིན་པ་ཡིན་ནའི་སྙིང་རྗེ་པོ་ཞེ་དྲག་འདུག་ཟེར་ནས། འདི་ལོའི་དབྱར་སྐྱིད་རྐང་གྲུག་གླུ་གཞས་ཀྱི་འགྲན་བསྡུར་ནང་ལ་རྔོན་པ་རུ་ཁག་དང་རྒྱ་གླུ་རུ་ཁག་གཉིས་བར་ལ་རྐྱང་གཞས་དང་མཉམ་གཞས། མདོ་སྨད་འཁྲབ་གཞས། མདོ་སྟོད་འཁྲབ་གཞས་བཅས་འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་ཕྱི་འབྲེལ་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་Imperial Games in Tibet་ཞེས་བཙན་རྒྱལ་གྱི་དུས་སྐབས་སུ་ཨུ་རུ་སུ་དང་དབྱིན་ཡུལ། རྒྱ་ནག་བཅས་ཀྱི་ཆབ་སྲིད་ཀྱི་རྩེད་འགྲན་ནང་བོད་ལ་གྱོང་གུན་བྱུང་བའི་སྐོར་ལ་བརྩམས་པའི་དཔེ་དེབ་ཐོག་ལ་གཏམ་བཤད་ལས་རིམ་ཞིག་ཚོགས་ཡོད་པ་རེད། We always looked at India-China relations as a border dispute. We never looked at Tibet, which is the large country between China and India. So I wanted to understand that, and that got me into reading about Tibetan history, about གསུང་བཤད་ལས་རིམ་འདིའི་ཐོག་ལ་དཔེ་དེབ་དེ་ཉིད་རྩོམ་པ་པོ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་དང་འབྲེལ་རྒྱ་གར་ནང་དུ་རྒྱ་དཀར་ནག་གི་འབྲེལ་བའི་ཁྲོད་ས་མཚམས་ཀྱི་དཀའ་རྙོག་ཙམ་ལས་རྒྱ་ཆེ་ས་ནས་རྒྱ་དཀར་ནག་གཉིས་ཀྱི་སྤྱི་ཡོངས་ཀྱི་འབྲེལ་བ་དང་དམིགས་བསལ་བོད་དང་འབྲེལ་བའི་གནད་དོན་སྐོར་ལ་ཤེས་རྟོགས་ཡོད་མཁན་ཧ་ཅང་ཞན་པོ་ཡོད་པས་སྟོང་ཆ་དེ་ཉིད་བཀའ་དགོངས་ཆེད། སྐུ་ཞབས་ཁོང་གིས་བོད་དང་རྒྱ་ནག་གི་ལོ་རྒྱུས་ཀྱི་ཡིག་ཆར་ཐུགས་ཞིབ་ཀྱིས་རྒྱ་གར་མང་ཚོགས་ལ་ལོ་རྒྱུས་ཀྱི་གོ་རྟོགས་སླད་དཔེ་དེབ་དེ་བརྩམས་པ་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་གར་གྱི་གཞུང་ཚབ་པ་དང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཏན་འཇགས་སྐུ་ཚབ་གནང་མྱོང་མཁན་སྐུ་ཞབས་དི་ལིབ་སིན་ཧ་ལགས་ནི་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་རྒྱུས་མངའ་གཏིང་ཟབ་ཡོད་སྐོར་གསུངས་ཤིང་། ལས་རིམ་འདིའི་བརྒྱུད་ནས་བོད་མིའི་ཉམས་ཞིབ་པ་དང་ཞུ་གཏུག་གནང་མཁན་ཚོས་རྒྱལ་སྤྱིའི་སྟེང་ལ་བོད་དོན་གླེང་སློང་ཡོང་ཐབས་དང་འབུར་དུ་ཐོན་ཐབས་ལ་ཕན་ཐོགས་ཡོང་རྒྱུར་དམིགས་ཏེ་གསུང་བཤད་ལས་རིམ་འདི་གོ་སྒྲིག་གནང་ཡོད་པ་གསུངས་སོང་། གསུང་བཤད་ལས་རིམ་འདིའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་དང་། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་འབྱོར་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གཙོས་པའི་སྲི་ཞུའི་ལས་བྱེད་ཁག་ཅིག་དང་ཉམས་ཞིབ་པ། རྩོམ་པ་པོ། ཕྱི་ནང་གི་གསར་འགོད་པ་སོགས་ལྷན་འཛོམས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་པ་བསྟན་འཛིན་ནོར་བུ་ལགས་ཨོ་ཌི་ཤ་ཕུན་ཚོགས་གླིང་དུ་ཉིན་གྲངས་གསུམ་གྱི་རིང་ལ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། དེ་ཡང་ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་སུ་གཞིས་སྤོའི་ལས་གཞིའི་ནང་ཁྱོན་ཁྱིམ་ཚང་20ནས་གཞིས་སྤོའི་གནང་གཏན་འཁེལ་བའི་ཁྲོད། ཕྱི་ལོ་2024-25ལོའི་ནང་ཁྱིམ་ཚང་11ཡོད་པ་དེ་དག་གི་གཞིས་ཁང་འཛུགས་སྐྲུན་ལག་བསྟར་མཇུག་སྐྱོང་དང་འཛུགས་སྐྲུན་གང་མྱུར་འགོ་འཛུགས་ཞུ་ཕྱོགས་དང་འབྲེལ། ནང་སྲིད་དྲུང་པ་བསྟན་འཛིན་ནོར་བུ་ལགས་ཉེ་ལམ་ཕྱི་ཚེས་9ནས་11བར་ས་གནས་སུ་ཛ་དྲག་ཕྱོགས་བསྐྱོད་གནང་འདུག། ས་གནས་སུ་གཞིས་སྤོའི་ལས་གཞི་དང་འབྲེལ་ནང་སྲིད་དྲུང་པ་བསྟན་འཛིན་ནོར་བུ་ལགས་ཀྱིས་ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ལས་གཞིའི་ལས་འཆར་ཁག་ལ་རྟོག་ཞིབ་དང་དགོན་སྡེ་ཁག་ལ་མཆོད་མཇལ། རྒན་གསོ་ཁང་དང་ཡན་ལག་སྨན་རྩིས་ཁང་། སྨན་བླ་སྨན་ཁང་། ཅན་དར་ཀིརྟི་སམ་བྷོ་ཊ་ཉིན་སློབ། ལ་བར་སིང་གཞི་རིམ་འོག་མའི་སློབ་གྲྭ་སོགས་སུ་གཟིགས་སྐོར་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་མཇུག་སྤྲོ་བོ་གནང་དགོས།